བོད་ཀྱི་རྒྱན་གོས་ཀྱི་རྒྱུ་ཆ་དང་ཁ་དོག་ཀྱང་སྣ་མང་ཕུན་སུམ་ཚོགས་པ་སྟེ། ཁ་དོག་སྔོན་པོའི་ནམ་མཁའ་དང་མཚེའུ། དམར་པོའི་མེ་ལྕེ། སེར་པོའི་ས་གཞི། ལྗང་ཁུའི་སྤང་ལྗོངས་སོགས་མཚོན་ཞིང་། གསེར་དངུལ་བྱུ་རུ་སོགས་ཀྱི་མཛེས་རྒྱན་མ་ཟད། སྲུང་འཁོར་དང་ཁམས་གསོའི་ནུས་པ་ཡང་ཐོན་གྱི་ཡོད། མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གསེར་ཆེན་རྫོང་གི་གདོང་ངན་ལྷ་མོ་དང་ལྷ་ཐར་མཚོ་གཉིས་ནི་སྡེ་བ་གཅིག་གི་མི་ཡིན་ཞིང་། ཆུང་དུས་གྲོང་ཁྱེར་ཆེན་པོ་དང་སློབ་གྲྭ་ཆེན་པོ་སོགས་ལ་འགྲིམ་མ་མྱོང་ན་ཡང་། མི་རིགས་རང་གི་སྲོལ་རྒྱུན་རིག་གནས་ཏེ་དམངས་ཁྲོད་ཀྱི་ངག་རྒྱུན་དང་གླུ་གཞས། གཏམ་བཤད་སོགས་ལ་དགའ་ཞེན་ལྷག་པར་ཆེ་ཞིང་། གདོང་ལྷ་མོ་ལགས་ཀྱིས་དམངས་ཁྲོད་རིག་གནས་འཚོལ་བསྡུ་བྱས་ནས། མཚོ་སྔོན་པོའི་ངག་རྩོམ་མེས་པོའི་ཁ་རྗེ་ཞེས་པ་ཉེ་ལམ་པར་དུ་བསྐྲུན། ལྷ་ཐར་མཚོ་ལགས་ཀྱིས་ཕ་ཡུལ་དུ་གོས་རྒྱན་བཟོ་ཁང་བཙུགས་ནས་རང་ཉིད་ཀྱི་ཕུགས་འདུན་མངོན་འགྱུར་བྱེད་ཀྱི་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་མུ་མཐུད་དེ་ཁམས་བྲག་མགོ་རུ་སོང་ནས། མཐོ་སྒང་མི་རིགས་གོས་རྒྱན་འགྲན་བསྡུར་སྐབས་གཉིས་པའི་འགྲན་ཞུགས་པ་གདོང་ངན་ལྷ་མོ་དང་ལྷ་ཐར་མཚོ་གཉིས་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡིན། ད་དེ་ཡང་མཐོ་སྒང་མི་རིགས་རྒྱན་གོས་ཀྱི་བཤམས་སྟོན་འགྲན་བསྡུར་ཆེན་མོ་སྐབས་གཉིས་པ་དེ་ཁམས་བྲག་མགོ་ལ་སྤེལ་བ་རེད། ད་དེ་གི་ནང་དུ་སྟོད་མངའ་རིས་སྐོར་གསུམ་ནས་བར་དབུས་གཙང་རུ་བཞི་ནས་སྨད་མདོ་ཁམས་སྒང་དྲུག་ནས་ད་འགྲན་ཞུགས་པ་ཧ་ལས་པ་མང་པོ་ཕེབས་འདུག་དེ་རིང་ང་ཚོའི་གི་ལེ་ཚན་ནང་དུ་ཨ་མདོ་ས་ཆ་ནས་ཕེབས་པའི་འགྲན་ཞུགས་པ་གཉིས་དང་མཉམ་དུ་རྒྱན་གོས་རིག་གནས་སྐོར་ནས་ཁ་བརྡ་བཟོ་གི་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། དེ་ནས་བྲག་མགོ་ལ་སྔ་མ་ཡོང་མྱོང་། མ་མྱོང་། ཡོང་མ་མྱོང་ན་ཁྱོད་ལ། མ་མྱོང་། ཁྱོད་ཡོང་མ་མྱོང་ཨ། ཡ། ཁྱོད་གཉིས་དུས་རྒྱུན་གྲོང་པ་གཅིག་རེད། རྫོང་ཁག་གཅིག་གི་རེད་ཨ། རེད་རེད། རྫོང་ཁག་གཅིག་རྫོང་གང་གི་རེད། ངོ་སྤྲོད་ཅིག་གནང་དང་། གསེར་ཆེན་གུང་ཧོ་རྫོང་། གུང་ཧོ་རྫོང་ཟེར་ནི་ར། གསེར་ཆེན་རྫོང་ཟེར་ནི། ད་བོད་སྐད་ཀྱི་གུང་ཧོ་རྫོང་ཨ་ལ་གསེར་ཆེན་རྫོང་ཟེར་ནི་ར། གསེར་ཆེན་རྫོང་ཟེར་ནི་ར། རྒྱ་སྐད་ཀྱི་གུང་ཧོ་ཤན་ཟེར། གུང་ཧོ་ཤན། མཚོ་ལྷོ་གི་རེད། མཚོ་ལྷོ་གི་གུང་ཧོ་ཤན། མཚོ་ལྷོ་གི་རེད་ཨ། ཡ། ཁྱོད་གཉིས་དུས་རྒྱུན་ནི་འབྲེལ་བ་ཅི་ཡིན། ཁྱོད་གཉིས་ཉེ་བ་རེད་ད། ང་གཉིས་ག་རེད། རྫོང་ཁག་གཅིག་ཡིན་ནི་མི་ཚད་གྲོང་རྡལ་ར་གཅིག་རེད། ད་ཅིག་སྡེ་བ་ར་གཅིག་རེད་ཨ། སྡེ་བ་གཅིག་ཏག་ཏག་མ་རེད་དྲ། ལགས་སོ། ད་ཞེ་གི་ཐག་ཉེ་ནི་རེད། དགའ་ཤོས་ཅི། ཨ་མི་རྒན་ཕྱིར་གི་གླུ་དགའ་ག་ལགས་སོ། ང་ར་ཆུང་རིང་ཞེ་གི་གླུ་ར་དེ་དགའ་ནི་ཟིག་ཡིན་ནི་ར། ལགས་སོ། ད་ཡ་ར་ལོ་གཅིག་ཐོན་ནས་ད་ང་བཤད་པ་ར་དེ་ཞེ་གི་དགའ་ནི། ད་ང་ཆོ་དགའ་ཕྱོགས་གཅིག་རེད་ལ། ལགས་སོ། ཡི་གེ་སོ་རྒྱུ་ན་དགའ་ནི་ཁོ་ད་ཞེ་གི་ང་ཆོ་བཟང་ས་རྒྱན་ས་ཡིན། ལགས་སོ། ལགས་སོ། ཁྱོད་རྣམ་པ་གཉིས་ཀ་གི་ད་རེས་འདི་འདྲའི་གི་བྲག་མགོ་ལ་རྒྱན་གོས་འགྲན་བསྡུར་ནང་ཞུགས་རྒྱུ་གི་བསམ་བློ་འདྲ་ག་ན་བྱུང་སོང་། ད་སོང་བྲག་མགོ་གི་རྒྱན་གོས་འགྲན་བསྡུར་འདི་གཅིག་ཞིག་ཡིན། འདི་གི་ད་མི་རིགས་མང་ང་ཟིག་གི་རྒྱན་གོས་འདི་གཅིག་དེ་ཡོང་ན་ཞེ་གི་ཡིད་ལ་དགའ་བ་ཟིག་རེད། ཆི་ཟིག་ག་ཟེར་ན། ད་སང་བྲག་མགོ་རྫོང་ནས་ད་སང་ར་མ་ད་འདི་སྐབས་གཉིས་པ་རེད་མོ། ལགས་སོ། རེད། དེ་ན་ད་སྐབས་དང་པོ་གཉིས་པ་འདི་གི་སྤེལ་ཡོང་ན་ད་ཕལ་ཆེར་ལོ་རེ་ད་གི་ལོ་རེ་ད་རྒྱན་གོས་འདི་ཧ་ར་དགའ་བ་ར་དུང་བ་ཡོང་ནོ་འདི་ཕྱོགས་ཤུགས་རྒྱག་རྒྱུ་ཞེ་གི་ཇེ་མང་ཡིན་རྒྱུ་ར་བསམ་གི། ཧ་མ་གི་དང་མ་ད། ཨ་ཆོ་རྒྱན་གོས་འདི་གི་རིན་ཐང་ཐ་ན་དམར་གདན་འདི་གི་ཚོན་ཐག་ལ་སོགས་པ་དམར་གདན་བཅའ་སུ་རྒྱུག་སུ་འདོགས་སུ་ང་ཧ་མ་གི་ཚེ་གང་ད་ཟེར་ར་ཁྱེད་ཆོ་སྟོན་མོ་ཟིག་ན་ཆོག་གི། ལྟད་མོ་ཟིག་ན་ཆོག་གི། གི་ང་ཡིན་ན་མ་འགྱོ་མི་ཟེར། ཉི་མ་རིག་ཨ་ནུ་སྐྱིད་དྲི་ཉི་ཚེ་གང་སྐྱིད་སྐྱོ་དཀའ་ནི་དྲ། ཚེ་ཚིག་སྐྱིད་སྐྱོ་དཀའ་ནི་ར། ད་ཚིག་སྐྱིད་ན་སྐྱིད་ནི་དྲ། ཁྱེད་ཅི་ཡིན་གཅིག་མི་ཉན། དམར་གདན་འདི་དག་ཡིན་འགྱོ་གོ། ལགས་སོ། ཁྱོད་ཀྱི་ད་གཟིགས་མོ་རྣམ་པ་ལ་ཁྱོད་ཀྱི་རྒྱན་ཆ་དེ་ངོ་སྤྲོད་ཅིག་འདི་གི་ལ་ཁ་འདི་ན་ད། ཁྱེད་ཆེ་ག་ཁྱེད་ང་ཧ་ར་ཁོ། ཁྱོད་ལོང་ལ་ངས་ཅི་བྱེད། ཨོ་རེད། ཨ་ཅེ་ནི་ཁྱོད་འདི་ར་ཞུ་ཆོག་ཨོ་ཡ། ཁྱོད་འདི་ཁོ་འདི་ར་རེད། ཨོ་ཡ། འདི་གི་ལ་ཁ་འདི་ད་གི་རྟེན་འབྲེལ་གི་མཚོན་རྟགས་ད་ཞེ་གི་ཡ་མཚན་གི་མང་ང་ཟིག་ཡོད་ནི་རེད། ལགས་སོ། རང་གི་བཟའ་ཚང་དུ་རང་གི་ལུས་གི་རྒྱན་གོས་ཡིན་ནི་མི་ཚད་གི་རང་གི་བཟའ་ཚང་དུ་བུ་ཕྲུག་དུ་ཚང་མ་གི་ཡང་ཚེ་སྲོག་དང་སྐྱོབ་ཐུབ་ནོ་གི་རྟེན་འབྲེལ་གི་མཚོན་རྟགས་ཡང་ཁིར་གི་མང་ང་ཟིག་ཡོད་ནི་རེད། ད་ངས་ཁ་རྩང་བཤད་ནོ་ཐུང་ཐིག་ར་བ་སུམ་འཛོམས་འདི་ཡིན་ན་ཡང་ཁིར་གི་སྐྱབས་དཀོན་མཆོག་གསུམ་པའི་མཚོན་རྟགས་གི་འདི་སུམ་འཛོམས་ཡིན་ཟེར། ད་འདི་རིམ་བཞིན་དུ་འདི་ནི་གི་མ་ར་ཇེ་ཐུང་བ་བཏང་དགོས་ནི་རེད། ད་བཤད་ཡི་ཡོད་བཏང་ན་ར་བ་ཇེ་ཐུང་བ་བཏང་ཆོག་ནི་རེད་མོ། དེ་གི་བཏང་ན་ད་འདི་གི་ཁ་པ་བཏང་ན་ཨ་ཟོ་ལོག་པ་གི་ཐལ་མོ་སྦྱོར་ལས་ད་ནི་ལྟ་བུ་ཟིག་ཡིན་ཟེར། ད་ནམ་ཡང་སྐྱབས་དཀོན་མཆོག་གསུམ་པའི་ཐུགས་རྗེ་དང་སྐྱབས་འོག་ནས་མི་འབུར་ནོ་གི་མཚོན་རྟགས་གི་ད་ཁིར་གི་འདི་སུམ་འཛོམས་ཡིན་དགོས་བཏང་ནི་ཡིན་ཟེར། དེ་འཕྲོ་ད་འདི་ཁ་དུམ་འདི་ནག་པོ་ཡིན་ནོ་འདི་ཡང་དགྲ་མི་ལྡང་གཅིག་གི་མཚོན་རྟགས་ཡིན་ཟེར། ནང་མ་འདི་དམར་པོ་ཡིན་ནོ་ཡང་བཙན་མི་ལྡང་གཅིག་གི་མཚོན་རྟགས་ཡིན་ཟེར། ད་འདི་ཡོག་གི་ཁྲག་དུང་འདི་འབྲུག་དུང་ཡིན་ནོ་ཡང་ཁྱིམ་ཚང་དུ་གི་བཟའ་ཚང་གང་གོ་གི་ཁ་ལས་རླུང་རྟ་དེ་ཆག་འཇིག་ཉམ་ང་མེད་ལ་མཚན་སྙན་གྲགས་འབྲུག་ལྟར་དུ་གྱག་གིན་འདུག་རྒྱུ་གི་མཚོན་རྟགས་ཡང་འདི་གཉིས་ལ་ཁ་འབྲུག་ཕབ་ནས་དུ་མོ་ཟེར། འདིའི་ལ་ཁ་འདི་ཡང་དུང་དཀར་གཡས་འཁྱིལ་ཕབ་དགོས་ཟེར། ད་ངས་ཁ་རྩང་བཤད་ནོ་ནང་བཞིན་དུ། ད་དང་མ་ཡིན་ན་འདི་རྡོ་གདུང་ད་དུ་ཁ་རྩང་དུ་མོ་དག་ཡོད་ནི་ཡོད་ལ་ཟེར། ཕྱག་གི་བཞག་ནོ་དུ་མོ་ཡིན་ནི་ཟེར་གོ། ཡ་དུ་མོ་ཟིག་གི་བཞི་ཡིན་ནི་ཟེར་གོ། ད་དུ་ནས་གཞུག་ནས་ད་འདི་རྒྱུ་ཆ་ཡིན་ན་ཡང་བསྒྱུར་ཡོད་ཟེར་ར། དངུལ་གདུང་ང་བསྒྱུར་བཏང་ན་ར་ཐོག་གི་མཚོན་རྟགས་གི་རི་མོ་ཡིན་ན་ཡང་མ་འགྱུར་ར། ཁིར་གི་ལ་ཁ་དང་མ་ཆི་ཟིག་ཧ་བོ་ན་དུ་དུ་གི་ཧ་བའི་ད་ལི་དུ་གི་ཀ་ཡི་སྒོ་ནས་ཟེར། དུ་ཡང་ཆེས་བསྟན་པ་དར་རྒྱུ་གི་རྟེན་འབྲེལ་ཡིན་ཟེར། འགྲོ་ད་སྐྱིད་གདུང་ཡིན་ན་ཡང་སྐྱིད་གདུང་སྐོར་ནོ་འདིར་མོ། འདི་ལ་ལ་ཁ་བཀྲ་ཤིས་རྟགས་བརྒྱད་ཕབ་དགོས་ཟེར། ལགས་སོ། དེ་ཡང་སྐྱིད་རྟག་བརྟན་ཡོང་བའི་ཆག་འཇིག་ཉམ་ང་མེད་ལ་འདུག་རྒྱུ་གི་རྟེན་འབྲེལ་ཡིན། ལགས་སོ། འདི་ཅི་ན་བཀྲ་ཤིས་གི་ནོར་ཆ་བདུན་ཕབ་དགོས་ཟེར། དེ་ཡང་ཞིག་གི་ད་ཆི་ཟིག་གང་ན་འདི་ནས་ལས་འདི་ཐུག་ས་བདུན་འོ་ནི་རེད་ཡ། ལགས་སོ། དེ་ན་དེ་ཡང་འཆམ་མཐུན་ཡོང་རྒྱུ་གི་ད་རང་གི་ས་གང་ང་སོང་ན་མི་རིགས་དང་མི་རིགས་གི་བར་ཡིན་ན་ཆོག་གི། ར་རྒན་དང་རི་ཚེ་སྡེ་བཞི་མི་རིགས་བར་ཡིན་ན་ཞིག་གི་འཆམ་མཐུན་ཡོང་ནི། ལགས་སོ། མཐུན་སྒྲིལ་ཡོང་ནི། མྱི་གཞན་པ་དགྲ་རུ་མི་བརྩི་ནོ་གི་མཚོན་རྟགས། རང་གིས་གཞན་གི་དགྲ་མི་འཛིན་ནས་རང་གིས་གཞན་དགྲ་མི་འཛིན་ནས་མཐུན་སྒྲིལ་གི་མཚོན་རྟགས་གི་ཡང་འདི་ཀྱི་ན་ནོར་རུ་ཆ་བདུན་ཕབ་དགོས་ཟིག་ལགས་སོ། དེ་མོ་གི་བཤད་ཚུལ་འདི་ར་ཡག་མོ་འདུག་འདི་ནས་པ་ཚ་ལོ་ད། འདི་ཉ་ཚོ་ཚར་ལོ་ཟེར་ནི་རེད། ལགས་སོ། ད་འདི་ཉ་ར་སྟོར་ཟེར་ནི་རེད་མོ། རེད། དེ་ནས་མ་རང་ད་འདི་གི་མྱིང་ང་བྱུང་གི་ཡིན་ན་དུ་མ་ཟེར་ནི་རེད། འདི་དང་མ་ཡིན་ན་ད་རས་སྣ་ཁ་ཆ་བོ་སྒྲིག་བཞག་ནི་རེད། དམ་ཚིག་སྣ་ལྔ་བོ་སྒྲིག་བཞག་ནི་རེད། དེ་ཡང་ཞིག་རྒྱུ་སྲིད་ཆེ་ནོ་རྒྱུ་དང་ཁ་མི་འབྲལ་ནོ་གི་རྟེན་འབྲེལ་ཡིན་ཟེར་ནི། ལགས་སོ། འདི་ཡིན་ན་ཡང་ཅ་ལག་འདི་གི་ཡང་མགོ་འདི་མ་རེད། ད་བ་སྐུད་གི་བརྒྱུད་ནས་འདི་ཁ་འདི་རྒྱུན་དང་དུ་མི་བཞག་ནི་རེད་མོ། ཨོ་ཡ། འདི་ཞིག་བུར་མེད་ནོ་འདི་མོ་ཟིག་ལྟ་ལས་བཞག་ག་འདི་ཡང་ཞིག་ད་ཅིག་སེ་གོ་ནི་རེད། རྡོག་རྩ་གཅིག་སྒྲིལ་ཡེད་རྒྱུ་གི་ད་ཁ་མཚོན་གྱེན་འགྲིག་ཡོད་ག་བཟོ་ཡིན་ན་ད་ལོ་ལོན་གི་ཁ་མཚོན་གྱེན་འགྲིག་ཡེད་གོ་རྡོག་རྩ་གཅིག་སྒྲིལ་ཡོང་གོ་ཟེར་ག་ལགས་སོ། དེ་གི་མཚོན་རྟགས་ཡིན་ནི་རེད། དེ་འཕྲོ་འདི་བརྒྱུད་ནས་ད་ལས་འདི་བར་ནས་མི་འཆད་ནས་ཧྲ་མོ་ཟིག་ག་ཡེད་གོ་ནི་རེད། དེ་ཡང་མཐུན་སྒྲིལ་གི་ལག་གདང་དམ་པོ་ཟིག་ཡོང་རྒྱུ་གི་ཆེད་དུ་འདི་འདི་གི་ཧ་ར་སྒྲིག་དགོ་ནི་རེད། ལགས་སོ། དེ་ན་ད་དམར་ལྡན་གི་ལ་ཁ་འདི་ད་ཞིག་མཚོན་རྟགས་མང་ང་ཟིག་ནི་རེད། ད་ང་ཆོ་ད་ཟིག་ནི་ཁ་རྩང་ངི་མདོག་གི་བཞག་ནོ་ད་ད་ལོ་ལོན་གི་དམར་ལྡན་ཡིན་ནི་རེད། ད་བར་འདིར་བྲིས་ཡོད་ནི་མ་རེད། ལགས་སོ། འདིའི་བག་ཆུ་འདི་ར་ཞིག་བག་ཆུ་འདི་མོ་མཐུག་པོ་ཡིན་ནི་མ་རེད། ད་རང་རེ་ཟིག་ཡིན་ནི་རེད། ད་ལོ་ཡར་ལོན་གི་ལོན་གི་མི་ཆག་ག་ལགས་སོ། འདི་ཡིན་ན་ཆུང་ཆུང་གི་རྒྱན་གི་རེད། དེ་ན་ད་ཁ་ཏུམ་ཅན་གི་འདི་མོ་འདི་རི་མོ་འདི་ར་ཡོད་ནི་མ་རེད། ད་ལོ་ཐོན་གི་ཐོན་གི་ད་འདིར་གོ་མི་ཆག་ན་ར་འདིར་གོ་གླང་བཏང་ངི་ད་དང་བོ་བཟོ་ཡིན་ན་ཞིག་ངུ་ཟེར་ར་རིག་མྱོང་བ། ངུ་བཟོ་བྱ་བཞིན་འདི་ད་ཚོ་ད་ངུ་ལོ་ལོན་གི་འདི་གི་རས་ལྷབ་ལྷུབ་ཟིག་རྒྱབ་ནས་བླུས་འདི་གི་ཁ་ལོ་གོ་རེ། ལགས་སོ། དགོང་མོ་ཡིན་ན་ཉག་གི་ཡི་དེ་གི་གོན་བཏང་ངི། རེད་རེད། ནང་རེ་ལང་རེ་ད་ཚོ་ཡང་དེ་གོན་ནས་སྐེ་རགས་བཅིངས་ངི་དེ་གོན། ལགས་སོ་ལགས་སོ། ཁ་བ་སྐེ་རགས་བཅིངས་བཏང་ཡང་དེ་དེ་གི་ཐོག་ཐར་ཧང་འཇོག་གི་ར། ད་ལགས་སོ་ཐོག་གི་རི་མོ་འདི་མ་ཆག་ནི་ཟིག་གི་རྒྱན་ཆ་འདིར་གོ། རེད་རེད་རེད། དེ་གི་ད་ན་ཁིར་གི་རས་ལུབ་དེ་གི་ལ་ཁ་ད་མཚོན་རྟགས་མང་བཟོ་ནོ་ཁོ་གི་རས་ལུབ་དེ་ད། ལགས་སོ་ལགས་སོ། ལོ་ལོ་ནས་རང་གི་ད་ཚེ་ལོ་ཐར་ཏེ་གྲོགས་པོ། ཁྱོད་གི་ཟེར་ན་རྗེ་ཙོང་ཁ་པ་གི་ཨ་མ་གི་སྐྲ་དེ་འདི་ནས་ལྷ་ཐོང་དེ་གི་འདི་རྣམ་པ་དེ་ཡིད་དུ་དེ་ཨེ་ཡིན་ན་རེད། གོ་གི་ཡ་དེ་ཟེར་གོ། ང་ཚོ་བཤད་ཚོད་ག་དེ་ཟེར་གོ་གི། ད་རྗེ་བདག་ཉིད་ཆེན་པོ་གི་མ་ཡུམ་ཡུམ་ཆེན་མོ་ཤིང་བཟའ་ཨ་ཅེ་གི་རྒྱན་ཆ་ཡིན་ནི་རེད། དེ་ནས་བུ་ལས་ད་ཨ་ཟོ་བོད་ལ་དར་ནི་རེད། དེ་རིང་ཡིན་ན་ད་བོད་ལ་དར་དུས་ད་ཚོ་ལ་ཁ་ན་ཡོད་ནོ་རྡོ་གདུང་ཡིན་ནི་རེད། ལགས་སོ། ད་ཡིན་གི་ཡིན་གི་རིམ་བཞིན་དུ་ཡང་འགྱུར་སོང་ནི་རེད། ད་རྡོ་གདུང་དུ་སོང་དངུལ་གདུང་གི་བཏང་བཏང་ནོ་མ་གཏོགས། ཕ་ཡུལ་སེམས་ཁྱེར་རྫོང་ན་ད་ཞི་མོ་ཚོ་གི་གནའ་སྔ་མ་ན་འདི་ནས་ཡིན་གྱི་ར། དང་མ་ནས་ལས་འདི་མོ་ཡིན་ནི་རེད། ལགས་སོ། ད་དུང་དེ་ར་ཡང་སྡེ་བ་སྡེ་བ་གི་མི་གཅིག་ནས་ཡོད་ནི་རེད། དགུ་གདུང་འདོགས་ནི། 12 འདོགས་ནི། བཞི་གདུང་འདོགས་ནི། དྲུག་གདུང་ཁ་རྩང་དུ་དྲུག་གདུང་རེད་མོ། ང་ཆོ་ལྷག་པར་དུ་ཉིན་ལུང་ཚ་གི་མ་བདུན་ད་འདི་མོ་བཞི་གདུང་ཡིན་ནི་རེད། ལགས་སོ། འདི་ན་ང་ར་ཚེ་ཁ་སང་ཁོ་ཨ། ཁྱེད་ཁ་ལ་འདི་ན་ཡག་གི་འདི་ན་ལ། ཨོ་ཡ། ད་འདི་ཕ་ཆེ་འདྲ་པོ་ད་འདི་གོ་དང་མ་ད་ཕལ་ཆེར་དེ་ར་ཡོད་ཀྱི་མ་རེད། ལགས་སོ། ད་རང་འདིར་གོ་ཡོད་ན་ད་བཞོ་བཟུང་རེད་མོ། ད་འདི་ཡོད་ནི་རེད་མོ། ད་འདི་བཞོ་གཅིག་གོ་རེད་མ་ཚང་མ་ཡོད་རྒྱབ་ན་ཡོང་འདི་ང་ཚོ་རྒྱན་ཆ་ཟིག་ཁེན་ས་རེད། མི་ཚང་མ་གི་རིག་ས་དེ་འདི་ན་རེད་དེ། ཁྱོད་ཚོ་ས་ཆ་གི་མང་ཆེ་ཆེ་དེ་རྒྱབ་ན་ཡོད། ད་རྒྱབ་ན་ཡོད་ནི་རེད། རེད་དེ་ཡིན་གྱི་རྒྱུ་མཚན་ན་ཡོད་རྒྱུ་རེད། ཡོད་ནི་རེད་ཡ། ང་ཚོ་ད་སྐེ་རྒྱན་ཡོད་ནི་རེད། དང་མ་ཟིག་གི། སྐེ་རྒྱན་དུ་ཡོད་གི་རེད། ཡིན་ན་ཡང་མ་ཚ་རྒྱན་ཆ་བཏགས་ས་མང་ཆེ་ཆེ་དེ་རྒྱབ་ལ་རེད། རྒྱབ་ན་ཡོད་ནི་རེད། ཧར་འཁོར་ན་ རྒྱབ་ན་མི་ཚོ་གི་སྤྲོ་མོ་རིག་ས་མ་རེད། དེ་རྒྱབ་ལ་དེ་ན་ཡག་མོ་བཟོ་དགོས་ཀྱི་རྒྱུ་མཚན་ན་ཡོད་རྒྱུ་རེད། ད་དུ་མི་ཤེས་གོ། ཚུར་འཁོར་ན་ཕྱི་རིའི་ཐུང་མར་ཟིག་ཧར་འཁོར་ན་དུང་གི་སོག་གར་ཟིག་ཟིག་དུ་མོ་བཤད་ཚུལ་ཡོད་གི། ད་སྔོན་ཚོ་གི་རྒྱན་ཆ་ཡིན་ན་ད་མ་ཁ་སྐེ་རྒྱན་རེད། ཕྱི་རི་མོ། ཕྱི་རི་ད་ཞིག་རང་ད་ཐུང་ཁ་དམར་བོ་ཡིན་ནི་ད་ན་བ་ར་སྒྱུར་བཏང་ཟིན་ནམ་ནི་ད་ཤོག་ཁ་18་19་འདོགས་ནི་དུ་མོ་ར་ཡོད་ནི། ད་ངེས་ངེས་ཐུང་མར་ཟིག་ཡིན་ནི། ཞྭ་མོ་ལ་ཡག་གི། ཞྭ་མོ་ཡིན་ནི། ཞྭ་མོ། ཞྭ་མོ་འདི། ཞྭ་མོ་ཕ་ཡུལ་གི་ཞྭ་མོ་ཡིན་ནི་རེད། འདི་ཡིན་ནི་ང་ཆོ་ཕ་ཡུལ་གི་དང་མ་གི་ལོ་ལོན་གི་སྐབས་གི་སྐྱེ་བཟི་ཚང་གི་ཞྭ་མོ་ཡིན་ནི་ཟིག་གི་ཡིན་འདི། ད་བུད་མེད་ཚང་གི་ཞྭ་མོ་ཡིན་ན་ཁ་རྩང་ངའི་གོང་གི་བཞག་ལ་ཟེར། ག་ཡིན་ནི་ཟིག་གི་བཟོ་སྟངས་ག་ཡིན་ནོ་མ་གཏོགས་ག་ཅན་གོ་ག་འོག་མ་གི་ཞྭ་ཡིན་ནི་ཟིག་གི་མོ། འོག་མ་ཅ་སྐྱི་གུ་ཞྭ་ཡིན་ནི་ཟིག་གི་གི་ར། སྤྱིར་གི་ད་བུད་མེད་ཚང་གི་ཞྭ་གན་གི་ཟིག་གི་ནི་ར་གཡོག་རྒྱབ་བཞག་གི། གཡོག་རྒྱབ་ཁ་འདི་མ་རེད། ག་ཟིག་ཁྲ་བོ་རེ་རྒྱབ་ཡི་དེ་གི་བཞག་གི། སྐྱེས་པ་ཚང་གི་ཞྭ་ད་འདི་གི་དུ་མིན་འདི་གི་བཞག་ནི་ར། ཤིང་ཞྭ་འདི་ཡིན་ན་ཡང་ཨ་ཟོ་ངག་རྒྱུན་གི་ད་དེ་ར་ཡང་ཁོས་བཤད་ན་ཅི་ཡང་བདེན་ཟེར་ནོ་ངག་རྒྱུན་གི་སྐད་ཆ་འདི་ར། ད་ཆི་ཟིག་ངག་ནས་ངག་བརྒྱུད་ལས་ཡོང་ནི་ཁོ་གི་ཐད་ཀར་དུ་སྲིད་པ་རྒད་པོ་གི་སྐད་ཆ་བཤད་སྟངས་ནི་ཡོད་ནི་མ་རེད་མོ། དེ་ན་ཡང་ངུ་ཟོ་ལོ་ལོན་གི་བཤད་ཚུལ་ཡིན་ན་ད་འདི་ཡིན་ན་ཨ་ཟོ་ཨ་མྱེས་རྨ་ཆེན་གངས་རི་གི་དབུ་ཞྭ་ཡིན་ནི་ཟིག་གོ་གི། ཨ་མྱེས་རྨ་ཆེན་གངས་རི་གི་དབུ་ཞྭ་ཡིན་ནི་མི་ཚད་གི་ད་འདི་གི་ཡ་ར་མགོ་རུ་འདི་ཡ་ར་མཐོ་དགོ་ནོ་འདི་ཡང་རྒན་གི་ཚེ་ཐག་རིང་རྟགས་ཡིན་ཟིག་འདི་ཁ་རུ་འདི་ཧ་ར་ཆེ་ནོ་འདི་ཡང་གཞོན་གི་འདམ་ལག་རྒྱས་རྟགས་ཡིན་ཟིག་ཁ་རྒྱུམ་འདི་འདི་གི་ཆེ་ནོ་ཡང་ཞིག་ཆ་ཆེ་ས་གཞི་ཁེབས་རྟགས་ཡིན་ཟིག་ཁ་མཐའ་འདི་དུ་མའི་བཞག་ནོ་ཡང་མཐུན་སྒྲིལ་གི་ལག་གདང་གཅིག་རྟགས་ཡིན་ཟིག་ཁ་འདི་གོར་སྐོར་ཡིན་ནོ་ཡང་སྟོབས་འབྱོར་མངའ་ཐང་རྒྱས་རྟགས་ཡིན་ཟིག་ཡིན་ན་མིན་ན་མདོག་འདི་དཀར་བོ་ཡིན་དགོ་ནི་ཟིག་ད་དང་མ་ལོ་ལོན་ཟིག་ཞྭ་ནག་པོ་གོན་གི་མི་འཇོག་ཨ། དཀར་བོ་ཡིན་དགོ་ནོ་འདི་ཡང་སེམས་བསམ་པ་དཀར་རྟགས་ཡིན་ནོ། དེ་འཕྲོ་ད་ཁིར་གི་རྒྱུ་ཆ་ར་དུ་བ་རེད་ལ། བ་གི་ཧང་གི་དཀར་ཟིག་ར་བ་གི་ཧང་གི་འཇམ་ཟིག་ར་བ་གི་ཧང་གི་ལྷོད་ཟིག་མེད་ཀ་དེ་གི་ཆོ་གི་ཡང་ཁིར་གི་རྒྱུ་ཆ་འདི་ཚང་མ་ཡང་བ་ཡིན་ནི་རེད་ཟིག་དུ་མོ་གི་བཤད་ཚུལ་ཡོད། ད་ཁོ་གི་ངོ་སྤྲོད་ཡག་པོ་བཤད་གི་འདུག་ཨ། ཡིན་ལ། ཁྱོད་ཚོ་དུས་རྒྱུན་མཉམ་པོ་འགྲོ་དུས་དེ་ཁ་བདེ་མ་དེ་ཁྱོད་ཡིན་རྒྱུ་ཁོ་ཡིན་རྒྱུ། ཁྱོད་རང་དུས་རྒྱུན་ལ་སྐད་ཆ་བཤད་རྒྱུ་དགའ་མོ་ཨེ་ཡིན། ང་སྐད་ཆ་བཤད་རྒྱུ་དགའ་ནི་རེད་དྲ་འདི་མོ་བཤད་ཤེས་ནི་མ་རེད། ཡག་མོ་བཤད་ཤེས་གི། ཁྱོད་ཚོ་ས་ཆ་གི་ཞི་མོ་ཚོ་གི་ཡག་མོ་བཤད། ཁྱོད་དུས་རྒྱུན་ལས་ཀ་ག་རེ་ལས་གི་ཡོད་ཕ་ཡུལ་ནས་ལ། ང་ཕ་ཡུལ་ནས་ད་བཟོ་ཡི་ཁོ་ནི་རེད། བཟོ། ཚེམ་བཟོ། ཨ་ལེ། ཨ་རེད། ཡ། ཚེམ་བཟོ་ཡིན་ན་རྒྱན་གོས་ལ་དགའ་རྒྱུ་རེད་ཨ། རྒྱན་གོས་ལ་དགའ་ནི་རེད། ང་ཞེ་གི་རྒྱན་གོས་དགའ། ང་གང་ང་འགྱོ་ན་ངས་རྒྱན་གོས་གོན་ནི་རེད། དྲན་འཕྲོ་ད། ངས་གོན་ནི་ལ་ཀ་ངས་མར་གདན་འདོགས་ནི་རེད། གང་ང་སོང་ན་ངས་མར་གདན་འདོགས་ནི་རེད། ལགས་སོ། ང་ད་སྟོན་མོ་སོང་ན་ཆོག་གི། ད་ཅི་ག་སོང་ན་ར། ངའི་མར་གདན་མེད་ན། ངའི་མར་གདན་མེད་ན་ངས་ཅིག་ཡུལ་ནས་ཅིག་བརྗེད་སོང་འདྲ་མ། ངས་ཅིག་བོར་བཏང་འདྲ་མ་གཏོང་ཟིག་རེད། ཡ། ཡག་མོ་རེད། ངས་ལྟ་འོང་དུས་དེ་རིང་སང་ཉིན་བུ་དང་བུ་མོ་གཉིས་ཀྱི་ནང་ནས་བུ་མོ་ཚོ་གི་བོད་གོས་གོན་མཁན་དེ་མང་གི། ད་ཤི་དང་བུ་མོ་ཚོ་ཡག་རྒྱུ་ལ་དགའ་རྒྱུ་རེད། བུ་མོ་ཚོ་གི་བོད་གོས་བོད་ལྭ་གོན་ན་ངོ་མ་ལྟ་ས་ལ་ཡག་གི། ངོ་མ་དེ་ནས་པའི་གོས་ནི་གོས་ཡོད་གི། རྒྱན་ནི་རྒྱན་ཡོད་གི། ད་ཧ་ལས་པ་ཡག་པོ་རེད། ད་རུང་ཁོ་ངག་ཡག་མོ་འདུག་ཨ་རེད། ཁོ་ཧ་ལས་པ་གླུ་ཡག་མོ་ལེན་གི། ད་དེ་རིང་ང་ཚོ་ཁྱོད་ཁ་སང་ལ་གླུ་དེ་ལེན་བྱས། ད་དེ་རིང་ང་ཚོ་རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ལ་ད་ང་ཚོ་རྒྱན་གོས་ལ་བཤད་དགོས་ཀྱི་རེད། གླུ་ལ་ལེན་དགོས་ཀྱི་རེད། རེད། དེ་ཡིན་དུས་ཁྱེད་རང་གླུ་ག་འདྲ་ཞིག་ལེན་ན་ཡོད་ཆོག་དེ་རིང་ཡང་རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ལ་གླུ་ཞིག་འབུལ་རོགས་བྱས་ན། གླུ་ཆི་ཟིག་ནི་ལེན། ཤག་ལེན་དགོས་ན། ཁ་མཚར་ལེན་དགོས་ན། རག་གླུ་ལེན་དགོས་ན། ཆི་ཟིག་ལེན་ན་ལེན། ཁྱེད་རང་ཕ་ཡུལ་གི་གླུ་ག་འདྲ་ཡིན་ན་ཆོག་ང་ཚོ་ཕ་ཡུལ་ནས་ད་གླུ་མང་ང་ཟིག་ཡོད་ནི་རེད། ལགས་སོ། ད་ཨ་ཚོ་རྫ་སྒང་སོག་རྫ་གི་གླུ་ཡོད་ནི་རེད། ད་ཁྲོན་པ་ཚོགས་ན་གླུ་ཡོད་ནི་རེད། དྲན་འཕྲོ་ད་དམངས་གླུ། རག་གླུ། ད་དེ་མོ་མང་ང་ཟིག་ཡོད་ནི་རེད། ལགས་སོ། དྲང་མོ་ཡ། དེ་ཚིག་ག་རེ་ཟེར་ཨ། གླུ་ཚིག་གི་ནང་དོན། རོགས་ཆེ་ནི་ཅིག་ཅིག་ཟེར་ཏེ་དེ་གོ་ཤོད། དེ་ཆ་ཚང་དུ་གོ་མ་དེ་ཨ། གླུ་ཚིག་གི་ནང་དོན་ད་ཆུ་སེམས་ར་ཁ་གཉིས་ཀ་ཇ་འདྲ་ཨ་ཟི་ཇ་འཐུང་གོ་ནོ་ཇ། ཡ་ཡ་ཡ། དེ་ཆུ་མི་ནི་ཧྲི་ས་ཨེ་ཡོད་ཟེར་ན་ད་ཇ་དེ་ཆུ་གི་ནང་འདེབས་དགོས། རེད་རེད་རེད་རེད། ད་རེད། ལགས་སོ། ད་ཆུ་མི་ནི་ཧྲི་ས་མེད་དང་ད་ངི་ཡུ་སུམ་འབྲི་མོ་འོ་མ། འབྲི་གི་འོ་མ་ད་ཁྱོད་ལ། ཇ་མི་ནི་ཧྲི་སི་ཅང་མེད། ལགས་སོ། རེད་རེད་རེད། ཇ་ར་འོ་མ་གཉིས་ཀ་འདྲེས་བཏང་ན་ད། ལགས་སོ། གླུ་གི་དྭངས་གསལ་གི་ནོར་བུ་མེད་ན་ད་འདི་ཅང་གི་འཁོར་ནི་མ་རེད་ཟེར། ལགས་སོ། དེ་འདྲ་ཡག་མོ། བོད་ཀྱི་རྒྱན་གོས་ཀྱི་རྒྱུ་ཆ་དང་ཁ་དོག་ཀྱང་སྣ་མང་ཕུན་སུམ་ཚོགས་པ་སྟེ། ཁ་དོག་སྔོན་པོའི་ནམ་མཁའ་དང་མཚེའུ། དམར་པོའི་མེ་ལྕེ། སེར་པོའི་ས་གཞི། ལྗང་ཁུའི་སྤང་ལྗོངས་སོགས་མཚོན་ཞིང་། གསེར་དངུལ་བྱུ་རུ་སོགས་ཀྱི་མཛེས་རྒྱན་མ་ཟད། སྲུང་འཁོར་དང་ཁམས་གསོའི་ནུས་པ་ཡང་ཐོན་གྱི་ཡོད། མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གསེར་ཆེན་རྫོང་གི་གདོང་ངེ་ལྷ་མོ་དང་ལྷ་ཐར་མཚོ་གཉིས་ནི་སྡེ་བ་གཅིག་གི་མི་ཡིན་ཞིང་། ཆུང་དུས་གྲོང་ཁྱེར་ཆེན་པོ་དང་སློབ་གྲྭ་ཆེན་པོ་སོགས་ལ་འགྲིམ་མ་མྱོང་ན་ཡང་། མི་རིགས་རང་གི་སྲོལ་རྒྱུན་རིག་གནས་ཏེ་དམངས་ཁྲོད་ཀྱི་ངག་རྒྱུན་དང་གླུ་གཞས། གཏམ་བཤད་སོགས་ལ་དགའ་ཞེན་ལྷག་པར་ཆེ་ཞིང་། གདོང་ལྷ་མོ་ལགས་ཀྱིས་དམངས་ཁྲོད་རིག་གནས་འཚོལ་བསྡུ་བྱས་ནས། མཚོ་སྔོན་པོའི་ངག་རྩ་མེད་པའི་ཁ་རྒྱན་ཞེས་པ་ཉེ་ལམ་པར་དུ་བསྐྲུན། ད་ཁོ་ཡིན་ན་གཏམ་དཔེ་ལ་དགའ་མོ་ཡོད་རེད་ཟེར། དེ་རྗེས་དེ་རུ་གཏམ་དཔེ་མ་བསླབ་ས་གི་སློབ་མ་དེ་འདྲ་ཡོད་ཡིན། ཁྱོད་དེ་རུ་རྒྱལ་ཁབ་ཀྱི་ལས་བྱེད་པ་ན་དེ་འདྲ་མ་རེད་ཨ། ཁྱོད་རང་། མ་རེད་མ་རེད། མ་རེད་ཨ། ང་གཉིས་ཀ་གཅིག་རེད། ང་ར་སོག་མཚོ་བཞི་ར་བཟོ་ཡི་རེད། ད་ང་ད་མར་གདན་བཟོ་རྒྱུ། བཙག་པ་བཟོ་རྒྱུ། ཨ་བཟོ་བོ་གི་ཨ་ར་འོ་ཀ་སྦྲ་ནག་འདི་བཟོ་རྒྱུ་ད་ཞེ་གི་དགའ་ནི་རེད། ཡ། སྦྲ་ནག་འདི་གི་ད་ལོ་རྒྱུས་དང་མ་རང་གི་ཧ་མ་གི་དེ་གི་སྦྲ་གི་ལོ་རྒྱུས་དེ་བཤད་ནས་གི་ར་ཐ་ན་ད་དེ་གི་ཧུབ་ར་ལས་སྟངས། ཧུབ་ར་རྡོབ་སྟངས། དེ་ལ་སོགས་པ་ཀ་ར་གི་འཇོག་སྟངས་ལ་སོགས་པ་དེ་གི་དེ་བཤད་ནས་ཀ་ར་ད་རང་གི་དེ་ཞིག་བག་ཆགས་ཟེར་ད་ཟབ་མོ་ཟིག་གི། ལགས་སོ། ར་འདི་ད་བཟོ་ད་བོད་ཁ་བ་ཅན་གི་འགོ་བ་ར་རེད་ལ། ལགས་སོ། འགོ་བ་ར་གི་ཐོག་མ་ར། ར་ནང་འདི་ནས་ད་དང་མ་བ་གི་ངེ་ངེ་བླ་མ་དཔོན་པོ་མེད་ལ་ཁ་ཚང་དེའི་ནང་ནས་འཚར་ལོངས་བྱུང་ཡོང་ལ། ལགས་སོ། ཏག་ཏག་ར། དེ་ན་ད་དེ་མི་ཚད་གི་བཟོ་ས་སྒྲ་ལ་སོགས་པ་ར་སྦྲ་ནག་འདི་བཟོ་རང་གི་བཟོ་ཤེས་ནི། བཟོ་ཤེས། ཤེས་ནི། ཡག་པོ་རེད། རང་གི་བཟོས་རེ་བ་གི་ད་ན་ནིང་བ་ར་ད་བཟོ་ད་མང་ང་ཟིག་ད་ཁུར་སིལ་ཏྲ་འདི་ཁུ་གི་བཞག་གི་ད་རང་གི་ཐག་འཐག་གི་ད་དུམ་དུ་དུམ་དུ་ལས། རང་གི་ར་བཟོས་ད་ལས་འདི་ར་བཟོས་ད་ལས་ན་ནིང་2024ལོ། ར་ཁྱེར་རེ་རྒྱ་ནང་ཐར་མ་ར་སོང་ནི་རེད། དེ་རི་ ཁྲིན་ཏོ་སོང་། ཁྲིན་ཏོ་སོང་། ཁྲིན་ཏོ་སོང་ནས་ར་ཧ་གི་ནང་ནས་ཐབ་ཀ་ཙི་གི་ཅར་སྐུ་ཡི་མང་ང་ཟིག་ཅ་ལ་ལི་དེ་ཡོང་། ཨོ་ལེ། དེ་ཡོང་ནི། ཡག་པོ། དེ་ཚོ་ཚང་མ་ང་ཚོ་སྲོལ་རྒྱུན་གི་རེད་ནི། ཁུ་ནི་ཏོ་ཙི་རྒྱ་ལོ་15ཡང་ང་ཚོ་མཚོ་ལྷོ་ཁུལ་གི་མཚོ་སྔོན་པོ་ཐང་ཆེན་ཟེར་གོ་ནོ་གར་སྟེགས་ལ་ཁ་དེ་ནས་ཡང་ར་ཧ་གི་སྟོན་མོ་བརྙན་ཐུང་ཁ་ཚང་ཟིག་ཁྲ་ཡི་དེ་ནི་རེད། ད་ཁྱོད་རང་ཁ་བདེ་མོ་ཡོད་རེད། གཏམ་དཔེ་ཡག་མོ་བཤད་ནི་རེད་ཟེར། སྦྲ་ནག་ཅིག་ལ་ངོ་སྤྲོད་ཀྱི་བཟོ་རེད། གཏམ་དཔེ་ཅིག་གི་ངོ་སྤྲོད་ཀྱི་བཟོ་ན་དེ་བ་རྒྱུ་རེད། ཡ། ད་དེ་རིང་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ་འདི་ལ་ཨ་སྔོན་དགུང་གི་བྱ་གཡོག་ག་ཐང་གི་ར་གི་དཀར་ཟིག་ཕུད་གི་སྐྱིད་གི་ལྷ་ཁྱིམ་གྲུ་བཞིའི་ནང་ང་བདག་གཞན་མགྲོན་གཉིས་ཀ་ལྷན་དུ་འཛོམས་གི། དེ་བཟོ་བོད་ཁ་བ་ཅན་གི་ར་ནག་འདི་གི་ཡོང་ཁུངས་ར་ལོ་རྒྱུས་བཟོ་ཅུང་ཙམ་བཤད་ན། ཡེ་འདི་འདི་གཡག་རོག་གོ་རྒྱ་གི་རྩིད་པ་བཏོག་ནི་ཟེར་གི། འདྲ་ཐུ་མ་རྒྱ་གི་ཁུ་ལུ་བཏོག་ནི་ཟེར་གི། འདི་རྒྱབ་སྲིན་གཉིས་ཀ་ཏ་ཡི་ལང་ནི་ཟེར་གི། ཡེ་འདི་ཤིང་ཚ་མོ་རྒྱ་གི་སེ་ཚུ་ཡག་ནི་ཟེར་གི། མ་ཡུམ་འགག་བཟའ་ལྷ་མོའི་ཁ་སུ་ཡག་ནི་ཟེར་གི། འདི་འཕང་ཤིང་རྩ་འཛིན་དཀར་བོ་ཡིན་ནི་ཟེར་གི། འཕང་ལོ་གསེར་རྡོ་སེར་བོ་ཡིན་ནི་ཟེར་གི། ཀ་གི་སྐུད་པ་རོ་ཁྲ་མེད་ནི་ཟེར་གི། འོ་འདི་ཤ་བཀྲ་ཟ་འོ་མའི་བཀྲ་ནི་ཡིན་ནི་ཟེར་གི། འདི་ཐག་སིག་ཅར་ཐག་དམར་བོ་ཡིན་ནི་ཟེར་གི། མགུར་སྒམ་འགྲུབ་ཞིག་གསེར་རྒྱ་ཡིན་ནི་ཟེར་གི། ཡེ་བྲན་གི་ཐག་ཁ་ལྷོད་མེད་ནི་ཟེར་གི། གླང་སང་ལྕམ་འབྲུག་མོའི་ཐག་ནི་ཡིན་ནི་ཟེར་གི། འདི་སྟག་མ་སྟག་མོ་ཆུང་ཆུང་ཡིན་ནི་ཟེར་གི། སོན་པ་ལུ་གུ་རྩི་རྩི་ཡིན་ནི་ཟེར་གི། ཡེ་འདི་ཡར་དུལ་རྩ་འཛིན་དཀར་བོ་ཡིན་ནི་ཟེར་གི། མར་དུལ་རྩ་འཛིན་དམར་བོ་ཡིན་ནི་ཟེར་གི། འདི་ཐག་གི་ཐག་ག་ཕྱི་ནང་མེད་ནི་ཟེར་རེ་བཤད་ག། ལགས་སོ། ཡ། ད་མཇུག་མཐར་ཨ་ཟོ་བོད་ཁ་བ་ཅན་གི་ར་ནང་གི་རྒན་པ་རྣམས་གི་སྐུ་ཚེ་བརྟན་གི་བཀྲ་ཤིས་ཤོག། གཞོན་པ་རྣམས་གི་འདམ་ལག་རྒྱས་གི་བཀྲ་ཤིས་ཤོག། མི་རིགས་མཐུན་སྒྲིལ་ཡོང་གི་བཀྲ་ཤིས་ཤོག། སྐད་རིགས་རྒྱུན་འཛིན་ཐུབ་གི་བཀྲ་ཤིས་ཤོག། ར་ནག་བཟོ་དར་སྤེལ་ཡོང་གི་བཀྲ་ཤིས་ཤོག། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཤོག། ཡ། དེ་འདྲ་ཡོད། ཁྱོད་ཚོ་ཕ་ཡུལ་ས་ཆ་ལ་ཞི་མོ་ཚང་མ་ཁྱོད་ཚོ་ཁ་བདེ་མོ་ཡོད་ནི་རེད། ཡོད་ནི་རེད། ཡོད་ནི་རེད་ཡ། སློབ་མ་མང་ནི་རེད། ཨ་ནི་ཁ་བདེ་མོ་ཡོད་ནི་རེད། ལགས་སོ། ངོ་མ་ཁ་བདེ་མོ། དྲན་པ་ཡག་མོ། ད་རང་གི་རིག་གནས་ལ་འདི་འདྲའི་ཡོང་གུས་ཞབས་ཡོང་མཁན་ཧ་ལས་པ་ཡག་པོ་རེད། ཁྱེད་རང་གཉིས་ད་ཨ་མ་ཡིན་གྱི་རེད། ཕྲུ་གུ་ག་ཚད་ཡོད་ཁྱོད་ལ། ཉ་ཉུ་ག་ཚད་ཡོད། ཁྱོད་ཞ་ཡི་དུ་ཡོད། ཞ་ཡི་དུ་ཡོད། ང་ཞ་ཡི་བཞི། བཞི། ཁྱོད་ལ། ང་གཉིས། གཉིས། ཞ་ལ་ཞི་མོ་གཉིས། ལགས་སོ། ཡག་པོ་རེད། ད་ཞ་ཡི་ཚོ་གི་དེ་རིང་སང་ཉིན་བོད་གི་སྲོལ་རྒྱུན་རིག་གནས་ལ་དགའ་པོ་ཨེ་འདུག། དགའ་ནི་རོགས་མི་དགའ་ནི་རོགས། ཨེ་རེད། བཞི་གི་ནང་ནས་ལ། ཆ་སྙོམས་གི་མི་དགའ་གི། ཞི་ལུ་དགའ། ཞི་གི་ཞི་ལུ་ར་ར་འདི་མི་འདི་ཞི་གི་དགའ། ཡ། ཞི་མོ་འབྲིང་ང་ཟིག་ར་དགའ། ཞི་ལུ་ཞི་མོ་ཆུང་ངུ་དང་ཅིག་ཅིག་ཆུང་བ་ད། ལགས་སོ། ཆུང་ཆུང་རེད། མཐོ་འབྲིང་ནང་ང་དོ་ཚིག་སོང་ནས། ཞི་མོ་འབྲིང་ང་ཟིག་ད་དུ་ར་མི་དགའ་ར། ད་དེ་ར་ཤེས་ནི་མ་རེད། ད་སློབ་གྲྭ་རྒྱུ་ལས་དུ་ནས་བུ་ལས་ད་མ་ར་མིག་ན། ག་ཟིག་ག་སོང་། ཧྲིན་ཀྲིན་ཟིག་ག་སོང་ཚོང་རྒྱག་ཡི་དུག་ད། ལགས་སོ། ད་དེ་ད་ན་དགའ་འདུག་ར་མི་ཤེས། དེ་རེད་དེ་རེད། ད་ག་ལེ་ག་ལེ་ཡང་གྲོང་ཁྱེར་གཞན་པ་ནང་འགྲོ་ཚར་ཚུར་འཁོར་འོང་དུས་ཡང་དགའ་མཁན་དེ་ཆགས་ཕྱིར་ར་ཡོང་ཡོང་ན་དགའ་ན་ཐང་། རེད་གོ་རེད་གོ། ཞ་ཡི་སློབ་གསོ་ལ་གཙོ་བོ་ཨ་མ་གི་སློབ་གསོ་ཟེར་གྱི་དེ་བཀའ་དྲིན་ཆེན་པོ་རེད། རེད་མོ། སྲོལ་རྒྱུན་གྱི་རིག་གནས་ཡིན་ན་འདྲ། ཨ་མ་དེ་ཁོ་རང་ཨ་མ་ཡིན་པ་མ་ཚད་གི་དགེ་རྒན་གྱི་ནང་ནས་དང་པོའི་ནང་ནས་དང་པོ་དེ་དགེ་རྒན་ཐོག་མར་ཨ་མ་རེད་འདུག་གོ། རེད་མོ། ཐོག་མར་མི་ཚེ་གི་ནང་ལ་ཤུགས་རྐྱེན་ཐེབས་ཆེ་ཤོས་དེ་ཡང་ཨ་མ་རེད་འདུག། ད་ང་ཚོ་གི་ཡང་ཕ་མ་ཨ་མ་ཆོ་ད་རག་ལས་ཤམ་ཙ་གི་ཞ་ཡི་འདི་ངེས་ངེས་ལམ་གང་ཁྱེར་ནས་ན་ད་ཨ་མ་ཆོ་ད་རག་ལས་ཞིག་ཡོད་གི། ལགས་སོ། ད་ད་རིང་རྣམ་པ་གཉིས་ཀ་འགྲན་བསྡུར་ནང་ཞུགས་ཚར་ཏེ། ད་འགྲན་བསྡུར་ཟེར་དུས་ན་ཡང་ག་རེ་ནི་ཡིན་ན་ན་ཡང་རང་གི་བསམ་རྒྱུ་ནང་ད་གི་ཨང་དང་པོ་གཉིས་པ་ད་དེ་འདྲའི་ནང་འགྲོ་མི་ཐུབ་རྒྱུ་གི་བསམ་བློ་ལ་ཡོད་གི་རེད། གནས་ཚུལ་ལ་ཡོད་གི། ང་ཚོ་ན་ད་བཟོ་བཟོ་ངོ་མ་ག་ཡི་གི་མེད་གོ། ལགས་སོ། རང་གི་དགེ་རྒན་གི་དགེ་རྒན་ཆེ་གི་བཀའ་དྲིན་ན་ད་ཁ་རྩང་ཡིན་ན་རང་གི་ད་གར་སྟེགས་ལ་ཁ་ནས་འཛམ་བུ་གླིང་ང་ཡང་རང་གི་ཅིག་དགའ་ཕྱོགས་དུ་ཆི་ཟིག་ཡིན་ནི་ན། ལགས་སོ། དེ་མི་ཚད་གི་རང་གི་ཡང་ཅིག་ང་འདྲ་མ་རིག་གནས་ཡོན་ཏན་མེད་ཟིག་གི་ཚོགས་གི་ཧ་མ་གི་ཁ་ཆེམས་དུ་གཞིར་བཟུང་ད་ལས་དཔེ་ཆ་ཟིག་ཕུལ་གོ་ནོ་དུ་མ་ར་ཁྱབ་བསྒྲགས་ཟིག་ཚུབ་སོང་དུ་ད་ང་ཨང་དང་པོ་ཟིག་ག་དེ་ན་ངོ་མ་ཅན་གི་ང་དུ་ཧྲ་གི་ཞིག་ཟིག་ནི་གོ། དེ་ང་ཚོ་ཚང་མ་དེ་ནི་རེད་རེད་ལས་སྐར་མ་རྒྱག་མི་དེ་ལ་སྟོད་མངའ་རིས་པ་མང་པོ་རེད་འོང་དེ་ལ་སྤྱིར་བཏང་རྒྱན་གོས་དེ་ཚོ་ལ་སྐར་མ་རྒྱག་དཀའ་མོ་རེད། རེད་རེད། ང་ད་ང་རང་གི་ལྟ་ཚུལ་ཡིན་ནི་ཡ། རེད་རེད། ཡ་ད་ཁྱོད་ཚོ་ཕ་ཡུལ་གི་ལྟ་ན་ཁྱོད་ཚོ་ཕ་ཡུལ་གི་རྒྱན་ཆ་དེ་ཡག་གི་རེད། བདེན་གི་བདེན་གི། ཡ་ང་འདྲ་བོ་ང་ཚོ་དཀར་མཛེས་གི་འདི་རྒྱན་ཆ་དེ་ཨང་དང་པོ་འདྲ་ཡིན་གྱི་རེད། དེ་ནི་ཁོ་ཚོ་མངའ་རིས་འདྲ་པོ་ཅིག་བསམ་ན་ཡང་མངའ་རིས་གི་དེ་ཨང་དང་པོ་ཡིན་བསམ་གྱི་རེད། དེ་ཡིན་དུས་ལ་ང་ཚོ་གི་སྐར་མ་རྒྱག་དཀའ་མོ་རེད་རེད། རེད། ཡིན་ན་ཡང་ང་ཚོ་འདི་འདྲའི་བྱེད་སྒོ་སྤེལ་གྱི་དེ་ང་ཚོ་ཅིག་ཨང་དང་པོ་གཉིས་པ་འདི་བས་སྒྲིག་པའི་ཆེད་དུ་མ་རེད་ཨ། གཙོ་བོ་ང་ཚོ་རྒྱན་གོས་གི་རིག་གནས་འདི་ཡར་རྒྱས་གོང་འཕེལ་གཏོང་བའི་ཆེད་དུ། དེ་འདྲ་བོ་ཁྱེད་རྣམ་པ་གི་དེ་འདྲའི་སེམས་ཁམས་ཅིག་གི་ན་ད་ང་ཚོ་མཇུག་འབྲས་ནང་ལ་ཡར་ཞུགས་ཐུབ་ན་ཡང་རེད། ད་ཞུགས་མ་ཐུབ་ན་ཡང་ད་རུང་ང་ཚོ་མུ་མཐུད་དུ་རྒྱན་གོས་གི་ཐད་ནས་འབད་བརྩོན་བཟོ་རྒྱུ་གི་བསམ་བློ་ཡོད་རྒྱུ་དེ་ཨང་དང་པོ་རེད། རེད་རེད། ང་ཚོ་འདི་རྒྱན་གོས་འགྲན་བསྡུར་ ངས་མཚོན་ན་ངོ་མ་ཅན་གི་ད་སང་ཅིག་ ཨང་ཟིག་ཨ་ལོ་ན་གི་བསམ་པ་མེད། ང་ཆོ་མཚོ་སྔོན་པོ་ཚ་གི་རྒྱན་གོས་འདི་ནས་ངོ་སྤྲོད་ཟིག་རེད། དེ་ཆི་ཟིག་ཁྱབ་བསྒྲགས་ཅིག་བཏང་ཐུབ་སོང་ན་ད་ཆེས་ཨང་དང་པོ་དེ་རེད། ལགས་སོ། ལགས་སོ། དགའ་རྟགས་མི་དགོས་ནི་ཟིག་ཡོད་ནི་མ་རེད། ལགས་སོ། འགྲན་རྩོད་ཟིག་གི་ཨང་རིམ་ཟིག་ནས་དེ་ཡ་ར་ཨང་ང་ཅིག་ཨ་འགྱོ་མི་འདོད་ནི་ཟིག་ཡོད་ནི་མ་རེད་ར། དེ་དཀའ་མོ་ཟིག་ཡིན་ནི་རེད། ལགས་སོ། འགྲན་རྩོད་ཟིག་ནས་རྒྱལ་ཕམ་ཟིག་བཀར་ཡོང་ན་ད་གཅིག་ཡ་ར་འགྱོ་དགོས་ནོ་མ་གཅིག་མ་ར་ལོང་དགོས་ནོ་ཆོས་ཉིད་རེད་མོ། དེ་རེད་དེ། དེ་དེ་ན་ད་ང་གཉིས་ཀ་མཚོན་ན་ད་ཞིག་གི་ཡང་སྒོར་མོ་མ་བརྩོན་ནི་ར་མ་རེད། དགའ་རྟགས་མ་བརྩོན་ནི་ར་མ་རེད། ལགས་སོ། ང་མཚོན་ན་ངོ་མ་ཅན་གི་གཙོ་བོ་དགའ་རྟགས་རེད། ལགས་སོ། ལགས། དགའ་རྟགས་དེ་ད་ཞིག་གི་གཙོ་བོ་ནང་གི་གཙོ་བོ་ད་དགའ་རྟགས་རེད། ང་རང་གི་ལ་དེ་སྐབས་དེ་དང་མདོ་འཛིན་བྱེད་པའི་བརྒྱུད་རིམ་གྱི་ཁྲོད་ནས་ད་རིང་འགྲན་བསྡུར་ལ་ཞུགས་མཁན་ཚང་མ་མང་ཆེ་ཤོས་དེ་ད་ང་ཚོ་བོད་ཀྱི་རྒྱན་གོས་རིག་གནས་ལ་ཁྱད་པར་དུ་ཁྱོད་ཚོ་འདྲ་པོ་སྲོལ་རྒྱུན་གྱི་རིག་གནས་ལ་དགའ་མོས་ཡོད་མཁན། རེད་རེད། ཞེན་པ་ཡོད་མཁན། དེ་འདྲ་རེད་འདུག་ཨ། དེ་ལ་བརྩེ་བ་ཡོད་མཁན། བརྩེ་བ་དེ་མེད་ན་འདི་ན་ཐག་རིང་མོ་འདི་འདྲ་ཅིག་ཡོང་རྒྱུ་མ་རེད་ངོ་མ། བདེན་ག་སྤྱི་ལེ་སྟོང་ཕྲག་ཆ་རེ་གི་ལམ་མ་ཡོང་ནི་མ་རེད། སྤྱི་ལེ་སྟོང་ཕྲག་ཆ་རེ་གི་དཀའ་ཚེགས་དཀའ་ལས་དེ་ར་རང་གི་མི་ཁོམ་ནོ་ད་གི་འདང་མ་རྒྱུ་བ་ད་ལས་ད་སྲོལ་རྒྱུན་རིག་གནས་འདི་ཅིག་ཧ་ར་ཅིག་ཁྱབ་རྒྱ་ཟིག་ར་རང་གི་ས་ཆ་འདི་ན་གོམ་པ་འདི་མོ་ཟིག་ཡོད་ནོ། ཡུལ་སྲོལ་གོམས་གཤིས་འདི་མོ་ཟིག་ཡོད་ནོ་དེ་ཧ་ར་ཁྱབ་བསྒྲགས་གི་ཅིག་གཏང་རྒྱུ་ཆེད་དུ་ད་ངོ་མ་ཅན་གི་གཏམ་དཔེ་ཟིག་ག་ཅིག་རང་དོན་རྒྱབ་ཏུ་བསྐྱུར་རེ་གཞན་དོན་དང་དུ་བླངས་ཟིན་ནོ། ད་ཞིག་གི་ཡང་གཞན་པ་གི་བལྟས་ན་ད་གཞན་དོན་ཟིག་ཡིན་ནི་རེད། ལགས་སོ། ད་འདང་རྒྱག་མི་ཤེས་ཟིག་བལྟས་ན་ང་ཆོ་ད་ཟིན་ན་རང་དོན་ཟིག་ཡིན། ད་ཟིན་ན་དགའ་རྟགས་ཆེ་ཆ་ཟིག་སྟེར་གོ་གི་ཟིག་ད་ད་ཆོ་ཧེབ་གི་སྟེར་རྒྱུ་གི་སོང་ནི་རེད། ལགས་སོ། རེད་རེད། བསམ་བློ་དེ་གི་བཏང་ནི་རེད་ཡོད་ནི་རེད། ལགས་སོ་ལགས། ད་མ་འོངས་པ་ལ་ཡང་ཁྱོད་ཚོ་ཕར་འགྲོ་ཚར་དུས་རྗེས་མ་ལ་ད་ལོ་རྗེས་མ་དེ་ཚོ་ལ་ཡང་ད་སེམས་ཅན་རྫོང་མཚོ་ལྷོ་འདྲ་པོ་ཅིག་ནང་ནས་ད་བྱེད་སྒོ་ནང་འགྲན་བསྡུར་ནང་ཞུགས་མཁན་མི་མང་པོ་ཁྱོད་ཚོ་གི་ལ་དྲིལ་སྒྲོག་བཟོ་རོགས་དང་། ཡ། ང་ཚོ་གཞས་གཅིག་བཏང་ན་འགྲིག་གི་མ་རེད། ད་རུང་གླུ་གཅིག་འདེད་ན་ཁྱེད་རང་གི་ལ་ཕ་ཡུལ་གི་གླུ་ཞིག་རེད། རེད། དེ་ང་ཚོ་ལེ་ཚན་གི་དུས་ཚོད་དེ་སྐར་མ་མང་པོ་ཡོད་ནི་མ་རེད། རེད་རེད། མཇུག་ལ་ཡང་ཁྱེད་རང་གི་ཁྱོད་ཚོ་ཕ་ཡུལ་གི་ཁྱད་ཆོས་ཡོད་མཁན་གི་གླུ་དབྱངས་སྙན་མོ་ཞིག་བཏང་ནས་དེ་ནས་ང་ཚོ་ལེ་ཚན་མཇུག་བསྡུ་ན་ཆོག་ཡ་ཡ། ལགས་སོ། རེད། ཁོ་གི་ཁྱོད་གི་ནི་མི་གླུ་མི་ལེན་གི་རེད། ངས་གླུ། ཁྱོད་ཁ་བདེ་གི་གཏམ་བཤད་གི། ཨ་ཡ་ཁོ་ངག་ཡག་གི་གཏམ་ཡང་བཤད་གི་ད། རེད། ཁྱོད་གཉིས་ཀ་ཅི་ཡག་ཉེས་ཡག་རེད་ཡ། གཞས་གླུ་ཅི་འདྲ་ཅིག་བཏང་། ད་འོ་ལ། ད་ཅི་བཀྲ་ཤིས་ཟིག་བཞག་དང་ཧྲ་གི་པ། བཀྲ་ཤིས་ཟིག་བཞག་དང་ཧྲ་གི་པ། བཀྲ་ཤིས་གི་གླུ་ཞིག་བཏང་། ཨང་ལེ། བཀྲ་ཤིས་གི་གླུ་ཡོད་ན་བཀྲ་ཤིས་གི་གླུ་ཞིག་བཏང་། བཀྲ་ཤིས་གི་གླུ་ལེ། ཡ་འདི་རུ་གོ།